Just my children and my wife. ཉེ་ཆར་ཌོ་ནལ་ཊམ་གྱི་ཐོག་ལ་མེ་མདའ་བརྒྱབ་པའི་དོན་རྐྱེན་དེ་བྱུང་བའི་རྗེས་སུ་ཁ་སང་ཕྱི་དྲོ་ཐོག་མར་མང་ཚོགས་ཀྱི་ཐོག་ལ་ཐོན་པའི་སྐབས་དེར། སྤྱི་མཐུན་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་ནང་ལ་ཁོང་ལ་དགའ་བསུ་ཆེན་པོ་ཐོབ་ཡོད་པ་རེད། ཁ་སང་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་འདིའི་ཐོག་ལ་ཌོ་ནལ་ཊམ་གྱི་སྲིད་འཛིན་གཞོན་པའི་འོས་མི་དགུང་གྲངས་39་སོན་པ་ཇེ་ཌི་ཝན་སི་འདེམས་བསྐོ་བྱས་པའི་གསལ་བསྒྲགས་དེ་ཡང་བྱས་ཡོད་པ་རེད། སྐུ་ཞབས་ཇེ་ཌི་ཝན་སི་བསྐོ་གཞག་བྱས་པ་དེ་ཡིས་འདི་ལོའི་སྲིད་འཛིན་འོས་བསྡུ་འདིའི་ནང་ལ་ལོ་ན་གཞོན་པ་མཉམ་ཞུགས་བྱས་པའི་རྣམ་པ་གསར་པ་ཞིག་ཐོན་ཡོད་པ་དང་། ཁོང་ནི་ཧི་ལི་བི་ལི་ཨེ་ལི་ཇི་ཞེས་པའི་མི་ཚེའི་ལོ་རྒྱུས་ཀྱི་དེབ་དེ་རྩོམ་སྒྲིག་བྱས་པའི་བརྒྱུད་ནས་སྙན་གྲགས་བྱུང་བ་དང་། དེ་སྔོན་སྐབས་ཤིག་ལ་ཌོ་ནལ་ཊམ་ནི་ཨ་མི་རི་ཀའི་ཧིޓ་ལར་རེད་ཅེས་ཁོང་ལ་སྐྱོན་བརྗོད་གནང་མཁན་ཞིག་ཀྱང་ཡིན་པ་རེད། རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཇེ་ཌི་ཝན་སི་ནི་ཌོ་ནལ་ཊམ་གྱི་འདྲ་བཤུས་ལྟ་བུ་ཞིག་རེད་ཅེས་གསུངས་ཡོད་པ་རེད། ཁ་སང་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་ཉི་མ་དང་པོ་འདི་ལ། ཚོགས་མི་2400་ལྷག་ཙམ་ཞིག་གིས་ཌོ་ནལ་ཊམ་ཚོགས་པའི་སྲིད་འཛིན་འོས་མིར་འདེམས་བསྐོའི་གསལ་བསྒྲགས་དེ་བྱས་ཡོད་པ་རེད། འོན་ཀྱང་སྤྱི་མཐུན་ཚོགས་པའི་ཚོགས་ཆེན་འདིའི་ཉེ་འཁྲིས་སུ་མི་མང་ངོ་རྒོལ་བ་ཁག་ཅིག་གིས་སྤྱི་མཐུན་ཚོགས་པའི་སྲིད་བྱུས་ཁག་དང་ཌོ་ནལ་ཊམ་ལ་སྐྱོན་བརྗོད་ཀྱི་སྐད་འབོད་བྱས་ཡོད་པ་རེད། I thought it was important. ངས་དེ་རིང་མི་མང་ཚོ་ལ་འདི་ལོ་སྲིད་འཛིན་འོས་མི་གཉིས་ཡོད་པའི་ནང་ནས་འོས་མི་གཅིག་གི་ཐོག་ལ་ཁྲིམས་འགལ་ནག་ཉེས་དོན་ཚན་34་ཡོད་པའི་འོས་མི་ཞིག་ཡིན་པ་དྲན་སྐུལ་བྱེད་རྒྱུ་དེ་གལ་ཆེན་པོ་རེད་བསམ་བྱུང་། དེ་ལྟར་ན་ཡང་ད་རེས་ཇེ་ཌི་ཝན་སི་བསྐོ་གཞག་བྱས་པ་དང་དེ་བཞིན་ཌོ་ནལ་ཊམ་གྱི་སྐུ་སྲོག་བཀྲོངས་ཐབས་ཀྱི་གནས་ཚུལ་དེའི་རྗེས་སུ་ཁོང་ཚོགས་ཆེན་གྱི་ནང་ལ་ཕྱིར་ལོག་གནང་པ་དེ་ཡིས་སྤྱི་མཐུན་ཚོགས་པའི་མི་མང་ཚོ་ལ་སེམས་འགུལ་ཧ་ཅང་ཆེན་པོ་བྱུང་ཡོད་པ་རེད། The question is not about the past. The question གནད་དོན་གཙོ་བོ་དེ་ནི་འདས་པའི་སྐོར་མ་ཡིན་པར་ང་ཚོས་རྒྱལ་ཁབ་གཅིག་གི་ཚུལ་དུ་མ་འོངས་པའི་ཕྱོགས་སུ་མདུན་སྐྱོད་བྱེད་ཕྱོགས་དང་ཨ་མི་རི་ཀའི་མི་མང་གི་ཐོག་ལ་ཤུགས་རྐྱེན་བྱེད་པའི་གནད་དོན་དེ་དག་གི་ཐོག་ལ་བསམ་ཞིབ་བྱེད་དགོས་པ་དེ་རེད། སྤྱི་མཐུན་ཚོགས་པའི་ཚོགས་ཆེན་འདིའི་ནང་ལ་ཚོགས་ཞུགས་འཐུས་མི་རྣམས་ཀྱིས་ད་ཆ་རྒྱལ་ཁབ་ཀྱི་ནང་ལ་གཅིག་སྒྲིལ་དགོས་རྒྱུ་གལ་ཆེན་པོ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་ཅེས་བརྗོད་ཀྱི་ཡོད་པ་དང་། དེ་རིང་ཚོགས་ཆེན་གྱི་ཉིན་དང་པོ་འདིའི་རྗེས་སུ་ཌོ་ནལ་ཊམ་དང་ཇེ་ཌི་ཝན་སི་གཉིས་ཀྱིས་འགོ་ཁྲིད་པའི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་བསྡུའི་ལས་འགུལ་འདིའི་ནང་ལ་མདུན་སྐྱོད་བྱ་རྒྱུ་ཡིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།